ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ག་རེ་ཟེར་བ་རེད། རྒྱལ་སྤྱིའི་ཞིབ་འཇུག་ཚོགས་འདུ་ད་གནང་མཁན་གྱི་ཨ་ནི་ཅིཕ་མི་ནི་སི་ཊར་དང་རིན་པོ་ཆེ་ཨ་ནི་ཆོས་རིག་ལས་ཁུངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ག་ནང་བཞིན་ཚོགས་འདུ་དེ་ཡོང་བའི་ཨ་ནི་མཁས་དབང་རྣམ་པ་དང་། ཚོགས་བཅར་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། བྱས་ཙང་ངས་ད་གིན་སི་ཀི་རིན་སྟོང་པ་བཞག་དགོས་དེ་སྙིང་རྗེ་ཅན་ཡིན་ཟེར་ལབ་ཡིན་པ། དེ་ནང་བཞིན་གྱི་གཏམ་བཤད་པ་ཚོ་ལ་ང་སྙིང་རྗེ་ཞེ་པོ་སྐྱེས་སོང་། དེ་འདྲ་བྱས་ན་ང་རང་ང་རང་ལ་ཡང་སྙིང་རྗེ་སྐྱེས་སོང་། ད་གཏམ་བཤད་པ་ད་གིན་བེ་རི་འཇིགས་མེད་ལ་ཟུར་ར་བ་ཡིན་ན། ཁྲོམ་སྟོན་ཡང་ཅ་ལག་མང་པོ་ཅིག་ཁྱེར། བཀྲམ་མ་ཐུབ་བྱས་ནས་ནི་མཇུག་བསྡུ་དགོས་ཁེལ་ནས། སྙིང་ཞེ་པོ་རྗེ་སོང་། ད་ལྟ་ངའི་གོང་ལ་བཤད་མཁན་ཁོ་དཔེ་དེ་གྲ་སྒྲིག་བྱེད་ལོང་གཅིག་ག་མ་བྱུང་བྱས་སག་སག་ཅིག་ཡོང་ཡིན་ཟེར་གི་འདུག་བ། སྙིང་རྗེ་སོང་། ད་དེ་འདྲའི་སྙིང་རྗེ་ས་མང་པོ་འདུག་ད་ང་རང་ང་རང་བསམ་བློ་ཅིག་བཏང་ཡོང་དུས། དཔའ་བོ་ལག་རྡུམ་ཟེར་དེ་རེད་ཤག་དམག་ལ་ཤོག་ཟེར་དུས་ཡོང་ཤག་བསམ་བློ་མ་བཏང་བྱས། གྲི་དང་མེ་མདའ་གཅིག་ག་འཁྱེར་མེད་པ་བྱས། ཨེ་ནི་ཕར་འཛིང་ས་སླེབས་དུས་གར་ཐུག་ཐུག་ཞུས་ཤག་རུ་བ། དེ་འདྲ་བཟོ་རུ་བ་ཅིག་ཆགས་སོང་། བྱེད་དུས་ཁ་སང་ཅིཕ་མི་ནི་སི་ཊར་མཇལ་བའི་སྐབས་ལ་ངས་ཞུ་རྒྱུ་བྱུང་དེ་དངོས་གནས་ཡིན། ང་འདིར་ཡོང་དགོས་པའི་རྒྱུ་མཚན་གཅིག་ཨེ་ནི་ཅིཕ་མི་ནི་སི་ཊར་ཁྱོད་རང་རང་གི་མགྲོན་ཤོག་ཨེ་ནི་འདི་སྐྱེལ་མཁན་དེ་རིན་པོ་ཆེ་དངོས་སུ་ཕེབས་ནས་ཕ་གི། འདི་རྒྱུ་མཚན་གཅིག་ཡིན། ངོ་མ་ཆགས་བྱས་ནས་ཡོང་དགོས་པའི་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ་ང་རང་ཡིན་ན་ཡང་མོན་ལ་ཐེངས་མ་ད་གསུམ་པ་རེད། ཐེངས་མ་གཅིག་ང་སྒེར་གྱི་དེ་སྐད་བཏང་རེད། ཐེངས་མ་གཅིག་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་རེད། ཨ་ནི་དེ་རིང་འདི་ཀྱང་ཐེངས་མ་གསུམ་བྱས་ནས་ཁོ་འདི་པར་ཡོང་དུས་ད་བོད་རང་ལ། ད་བོད་རང་གི་ཚོར་བ་ཆེན་པོ་དེ་ཡོད་མ་རེད། ང་ཆུང་ཆུང་སྐབས་ནས་བོད་ཡོང་རྒྱུ་རེད། དེ་ཡིན་ན་གང་ཅི་གང་ལ་གང་འཚམ་བོད་པའི་གི་སྤྱི་ཚོགས་ཀྱི་ཁྲོད་ལ་ཡོང་གི་ཡོད་པའི་འདུ་ཤེས་ཅིག་སྐྱེ་གི་ཡོད་དུས་དེ་དགའ་སྣང་བྱས་བྱས་ནས་རེད་བ། ཨ་ནི་མོན་པའི་ངོ་ཤེས་པ་ཚོ་ཐུག་གི་རེད་བསམ་གྱི་དགའ་སྣང་ཅིག་བྱུང་། གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ཐེངས་མང་པོ་ད་ང་ཚོ་བོད་པ་ག་ཚོད་འབད་རྩོལ་བྱས་པ་ཡིན་ན་ང་ཚོ་སྐྱབས་བཅོལ་བ་རེད། ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་བསྡད་མཁན་ཚོ་གིས་དེ་ཤུགས་རྒྱབ་ཤོག་ཨ་ཟེར། ཏོག་ཙམ་དཀའ་ལས་རྒྱབ་ཤོག་ཨ་གསུང་གི་འདུག་བ། དཀའ་ལས་རྒྱབ་ཀྱི་ཡོད་རེད་སྙིང་རྗེ། ད་ལྟ་འདི་ཚོགས་འདུ་ཆེན་པོ་འདི་འདྲས་ཅིག་གྲ་སྒྲིག་བྱེད་དུས་དཀའ་ལས་ཞེ་དྲག་རེད་བ། ཟླ་བ་13་ཙམ་ཅིག་གོང་ནས་གྲ་སྒྲིག་བྱས་འདུག་བ། ད་འགྲོ་སོང་ཡིན་ན་ཧ་ལམ་ཕངས་མེད་འདྲ་བོ་ཅིག་བཏང་གི་འདུག་བ། དེ་ལས་སླ་བོ་མ་རེད་བ། དེ་འདྲས་ཅིག་སེམས་ཤུགས་ཀྱིས་གྲ་སྒྲིག་བྱེད་ཡོང་དུས་ཡང་ང་ཚོ་གི་དཔག་ཚོད་ཤོག་ཟེར་དུས་ཡང་མ་ཡོང་ག་བྱས་ན། དེ་ཅིག་འགྲིག་གི་མི་འདུག་བསམ་གྱི། དེ་འདྲའི་རྒྱུ་མཚན་ཁ་ཤས་ཅིག་ལ་བརྟེན་ནས་ཡོང་ཡིན་མ་གཏོགས་ཀྱི་ང་འདི། ང་ནི་འདི་རེད། འཛིན་སྐྱོང་བ་རེད། འཛིན་སྐྱོང་བྱེད་མཁན། Administrator, I am director of Library of Tibetan Works and Archives. I am neither a researcher nor a scholar. དེ་འདྲ་གང་ཡང་མ་རེད། ཉམས་ཞིབ་པ་ཡང་གང་ཡང་མ་རེད། ཕྱོགས་གཅིག་ནས་བལྟས་ན་ཉམས་ཞིབ་པ་མ་རེད། ཕྱོགས་གཅིག་བལྟས་ན་ཡང་ཉམས་ཞིབ་པ་ཆགས་ཡས་དེ་ལས་སླ་པོ་རེད། ཨིན་ཇིའི་གཏམ་དཔེ་ཅིག་ཡོད་རེད། དེབ་གཅིག་ནས་བཤུས་ན་རྐུན་མ་ཡིན། དེབ་100་ནས་བཤུས་ན་ཉམས་ཞིབ་པ་ཡིན་ཟེར་ལབ་རེད། ཁོ་བཤུས་བཞག་ན་ཉམས་ཞིབ་པ་ཆགས་འགྲོ་གི་རེད། དེ་ག་ནང་བཞིན་གྱི་མིའི་ལས་ཀ་ག་རེ་ཡིན་ན། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་གང་མཁས་མཁས་པ་ཡིན་ཟེར་ལབ་རེད། ལད་ཟློས་བྱས་རྐྱང་རྐྱང་རེད། ལད་ཟློས་སུས་མང་བ་བྱེད་ཐུབ་ན་དེ་མཁས་པ་ཟེར་གོ་རེད། བྱས་ཙང་ཁྱེད་རང་ཚོ་ཚང་མ་མཁས་པ་ཆགས་ཡ་ལས་སླ་པོ་རེད། ལད་ཟློས་བྱེད་དགོས་རེད། དེ་འདྲ་བྱེད་དུས་ག་རེ་ཟེར་དགོས་རེད། བོད་ནས་མི་གཅིག་གིས་དེ་འདྲ་ཞིག་ལབ་འདུག་བ། མཁས་པ་ཐམས་ཅད་རྐུན་མ་ཡིན། ང་ནི་རྐུན་མའི་རྒྱལ་པོ་ཡིན་ཞེས་ལབ་འདུག་དེ་འདྲའི་བཟོ་འདྲ་ཅིག་གིས་ད་ཕྱོགས་གཅིག་བལྟས་ན་ཡང་ངས་འདི་ད་ལྟ་འདི་གཏམ་བཤད་གནང་མཁན་ཚོ་ལ་དམའ་འབེབས་སྐད་ཆ་མེད་ད། ཁྱེད་རང་ཚོ་ཉམས་ཞིབ་ཞེ་དྲག་བྱས་ཡོད་རེད། དངོས་གནས་དྲང་གནས། ང་ནི་ང་རང་འདུག་སེ་དེ་རིང་འདི་ཚོགས་འདུ་འདི་བཅར་ནས་འདི་ཉན་སྡོད་སྐབས་ལ་ཨོ་ད་མི་ལ་རས་པའི་སྐོར་ལ་ད་ངས་ཡག་པོ་ཤེས་སོང་བསམ་པ་ཆགས་སོང་། ད་དངོས་གནས་མགུར་གྱི་སྐོར་ལ་ཁྱེད་རང་ཚོ་བཤད་སོང་། ད་དེ་ནས་ཁོང་གི་སྐུ་ཚེ་གི་རྣམ་ཐར་འདི་ཚོ་བཤད་སོང་། ད་དགུང་ལོ་15་གསེར་ཁྲི་མངའ་གསོལ་མ་བྱས་བར་དུ་གནས་སྟངས་བཤད་སོང་། དེ་ནས་ལོ་བཞི་ལྔ་ཅིག་ལ་སློབ་གཉེར་ཤུགས་ཆེན་པོ་གནང་བ། དེ་ནས་རྐྱེན་ངན་འཕྲད་པ། ད་ཚང་མ་ཅིག་རྡོག་རྡོག་ཅིག་རག་སོང་ང་ལ། བྱས་ཙང་འདི་ད་སྡོམ་འདི་བརྒྱབ་ནས་འདུག་བྱས་ཡོང་དུས་ད་ངས་དེ་རིང་ག་རེ་དྲན་སོང་ཟེར་ན། དང་པོ་དེ་ཨ་ནི་ཚོགས་འདུ་འདི་འདྲའི་ཆེན་པོ་ཅིག་ཚོགས་ཐུབ་པ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་བཀའ་དྲིན་ཆེ་ཟེར་ཅིག་བྱས། དེ་ནས་རྒྱལ་དབང་དྲུག་པའི་གི་རྣམ་ཐར་དེ་ཀློག་ཡོང་དུས་ད་མདོ་སྔགས་ཀྱི་བསྟན་པ་གཉིས་ཀ་ཡོད་བསྡད་མཁན་ཅིག་ཆགས་ཡོང་གི་འདུག་མདོ་སྔགས་ཀྱི་བསྟན་པ་གཉིས་ཀ་ཡོད་བསྡད་མཁན་ཅིག་ ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་དྲུག་པས་ཀྱིས་མོན་དང་བོད་ཀྱི་འབྲེལ་བ་འདི། དེ་ནི་སྤུན་ཀྱག་གི་འབྲེལ་བ་ནང་བཞིན་ཤིན་ཏུ་ཟབ་པོ་ཡིན་པ་ཅིག་རེད་བ། སྤྱིར་བཏང་བོད་དང་རྒྱ་གར་གྱི་འབྲེལ་བ་འདི་ཆབ་སྲིད་ཀྱི་འབྲེལ་བ་མ་རེད། ཚོང་གི་འབྲེལ་བ་མ་རེད། གཙོ་བོ་འདི་མི་གི་སེམས་དོན་རིག་པ། Spiritual Connection ཟེར་གྱི་འདུག་བ། རྒྱ་གར་མཉམ་དུ་འབྲེལ་བ་དེ་དེ་འདྲའི་རྩ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ལྷག་པར་དུ་ང་ཚོ་མོན་དང་བོད་ཀྱི་འབྲེལ་བ་དེ་དངོས་གནས་དྲང་གནས་ཕ་མ་སྤུན་ཀྱག་གཅིག་གི་འབྲེལ་བ་ཟེར་ན་རེད། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་ལ་རྐྱེན་ངན་བྱུང་ན་ཡང་མོན་འདི་ད་ཕར་མ་ཤོར་བྱས་ནས་ད་ལྟ་ཅིག་དགོན་པ་གསར་དུ་རྒྱབ་ཡས་དང་། ཨ་ནི་སློབ་སྦྱོང་སློབ་གཉེར་བྱེད་ཡས་དང་དེ་འདྲས་ཡག་པོ་ཞེ་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཁྱེད་རང་ཚོ་གི་སྙིང་ལ་བཅངས་ནས་ལག་ལེན་བསྟར་དེ་འདྲས་བྱས་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་འདུག་སེ་ངས་ལྟ་ཡོང་དུས་དངོས་གནས་ང་དཔེ་དགའ་ཚོར་སྐྱེས་སོང་། ཧང་སངས་སོང་། ད་ལོ་གཞོན་པ་མོན་པ་དཔེ་མཁས་པ་མང་པོ་འདུག་བ། ཨ་ནི་ཁྱེད་རང་ཚོས་འདི་བལྟས་དང་ལོ་གཞོན་པ་བུ་གཅིག་པུ་རེད་མི་འདུག་བུ་མོ་མང་པོ་འདུག་བུ་མང་པོ་འདུག་མང་ཆེ་ལོ་གཞོན་པ་རེད་ཤག་གཅིག་བྱས་ན་རྒྱལ་བ་སྐུ་ཕྲེང་དྲུག་པའི་གི་མགུར་འདི་ལ་དབྱིངས་ཞུགས་ནས་ཡོང་ཡིན་འགྲོ། ད་ག་རེ་ཡིན་ན་མེད་ན་འགྲིག་གི་རེད་བ། ག་རེ་ཡིན་ན་མེད་ན་འགྲིག་གི་རེད་བ། དོ་སྣང་ཆེན་པོ་ཞེ་པོ་ཅིག་ཨ་ནི་གཅིག་དཔེ་དེ་ཨིན་ཇི་ད་ཕ་གི་བསྒྱུར་མཁན་འདུག་ཟེར་ཐག་ཐག་ཐག་བསྒྱུར་གི་ཡོད་རེད་ཁོང་ཚོས། འདི་ལས་སླ་པོ་རྩ་ནས་ཡོད་མ་རེད་བ། སྐད་གཉིས་ཤེས་འདི་ག་ས་ཀྱི་གནས་ཚད་སླེབས་དུས་དཔེ་དགའ་པོ་བྱུང་། ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་མཁས་པ་མང་པོ་འདི་ཚོ་གི་གཏམ་བཤད་བྱས་ཡོང་དུས། ཉན་གི་ཉན་གི་ལ་ཡ་མཚན་ངེས་ཆེ། རེད་བ། གཅིག་ད་ལྟ་ཀླུ་བདུད་ག་རེ་ནས་གཅིག་གཅིག་ཟེར་འདི་ཚོ་ཀློག་ནས་ཨུ་ཚུགས་བརྒྱབ་བསྡད་དུས་ཕྱི་ལོགས་ཀྱི་མི་གཅིག་རེད་བ། དེ་ག་ས་ཅིག་དཀའ་ལས་བརྒྱབ་ནས་རེད་བ། སོ་ཨ་ཐེབས་མ་ཐེབས་བལྟས་ནས་བྱས་བསྡད་དུས། དེ་ཁྱད་མཚར་རེད་བསམ་པ་རེད་ཅིག་དེ་ཁོང་ཚོ་ལྐུགས་པ་མ་རེད་བ། འདི་ལ་གནད་འགག་གཅིག་ཕར་གཅིག་བཙལ་ན་འདི་འདྲ་རྙེད་ཡས་འདུག་ད་མང་པོ་གནད་འགག་ཆེན་པོ་ཡོད་ས་རེད་བསམ་ནས་ཁོང་ཚོ་བྱེད་ཀྱི་ཡོད་རེད། ལྐུགས་པ་མ་རེད་བ་ཁོང་ཚོ། དེ་ག་ས་ཅིག་དོ་སྣང་བྱེད་ཀྱི་འདུག་བ། དེ་བྱེད་དུས་དེ་ངས་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། དེ་དུས་ཚོད་ལ་བལྟས་ནས་ང་རང་ཚོ་གི་ཆོས་དང་རིག་གཞུང་དེ་ཤུགས་བརྒྱབ་ནས་ཡག་པོ་ཉར་དགོས་ཡིན་པ་ཅིག་ད་འདི་ཤེས་དགོས་ཀྱི་རེད། དེ་གཅིག་ངས་ལབ་སྙིང་བྲོས་སོང་། ད་དེ་ནས་མར་འདུག་སེ་འགྲོ་ཡོང་དུས་ག་རེ་ཟེར་དགོས་རེད། རྒྱལ་དབང་སྐུ་ཕྲེང་དྲུག་པའི་གི་རྣམ་ཐར་འདུག་སེ་ཀློག་ཡོང་དུས་དེའི་ནང་ལ་མཐུན་པའི་རྐྱེན་དང་འགལ་རྐྱེན་མང་པོ་ཞིག་འདུག་བ། དེ་གཅིག་ཤེས་དགོས་རེད་བསམ་གྱི་འདུག་འགལ་རྐྱེན། དཔེར་ན་རྒྱལ་དབང་སྐུ་ཕྲེང་དྲུག་པ་ཨ་ནི་ཐ་མ་ག་རེ་ཟེར་དགོས་རེད་ད། ཅིག་གི་དཔེར་ན་ཆ་བཞག་ན་དགུང་ལོ་20ལ་བསྙེན་རྫོགས་སྒྲུབ་པའི་སྐབས་ལ་ཨ་ནི་ཁོང་གིས་ཐག་བཅད་ནས་ད་ང་དེ་བྱེད་ཀྱི་མེད། དགེ་ཚུལ་སྡོམ་པ་དེ་ཚོ་ཡར་ཕུལ་བྱས་ཡོང་དུས། ད་དེ་ཚོ་མང་པོ་ཅིག་ཕྱི་ནང་གི་རྐྱེན་ངན་ཅིག་ལ་བརྟེན་ནས་བྱུང་ཡོད་རེད་བ། དེ་ཐབས་སྡུག་ཅིག་ཆགས་འདུག་བ། བྱེད་དུས་ང་ཚོ་མ་འོངས་པ་ལ་འདི་བློ་སྐྱེད་ག་རེ་ལེན་དགོས་རེད་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་ཡང་ཆོས་ཀྱི་མིང་འཁྱེར་ནས་རེད་བ། ཕྱོགས་ཕྱོགས་འཐེན་བྱེད་ཡས་དང་། འཐེན་འཁྱེར་བྱེད་ཡས་དང་བགོ་བཤའ་རྒྱབ་ཡས་བྱས་ན། ཨ་ནི་དེ་ལ་མི་གཞན་དག་ཕྱི་ལོགས་ཀྱི་མི་མ་དགའ་མཁན་འདི་ཚོ་ལག་པ་བརྐྱངས་ཡོང་གི་རེད། བརྐྱངས་ནས་ལུང་པ་འདི་རྩ་མེད་བཏང་ཡས་ཀྱི་ལས་ཀ་འདི་བྱེད་ཀྱི་རེད། འདི་སྦྱང་དགོས་རེད་ང་ཚོ་སློབ་སྦྱོང་། དེ་མིན་ན་རྒྱལ་དབང་སྐུ་ཕྲེང་དྲུག་པས་གཅིག་བྱས་རེད་གཉིས་བྱས་རེད་ཟེར་ཨིན་ཇི་སྐད་མ་གསུངས་ན་so what། འདི་ཆགས་རེད་བ་དངོས་གནས། དེ་ངས་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་འདྲ་བྱེད་དགོས་འདུག་ཟེར་ཅིག་རེད་བ། ལྷག་པར་དུ་ད་ལྟའི་གནས་སྐབས་ད་ཧི་མ་ལ་ཡ་རི་རྒྱུད་རེད་བ། དེའི་ནང་ལ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ད་ད་གིན་ངས་ལབ་པ་ནང་བཞིན་ཤུགས་ཞེ་པོ་ཅིག་རྒྱབ་དགོས་ཡས་ཅིག་དཔེར་ན་ས་ཆ་འདི་ཚོ་ཡིན་ན་ད་དཔེ་དེ་མི་བདག་བདག་ཏུ་བཟུང་བདག་པོ་སྒོ་ཁྱེར་ཕུད་ཡས་ཀྱི་ཐབས་ཤེས་བྱས་ནས་སྐད་ཆ་མང་པོ་བཤད་བསྡད་ཀྱི་འདུག་བ། དེ་ངས་བཤད་པ་ལ་ང་འཛེམ་དགོས་ཡས་གང་ཡང་མི་འདུག་ཚགས་པར་ནང་ལ་ཐོན་བསྡད་ཀྱི་འདུག་ཐ་ན་ཞོགས་ཀས་ཚགས་པར་ནང་ལ་མང་ཐག་ཆོད་ཅིག་ཐོན་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་ང་ཚོས་ཧ་གོ་བ་བྱས་ནས། གཅིག་གི་ཕྱོགས་གཅིག་ནས་ཆོས་ཕྱོགས་དང་ཡ་རབས་སྤྱོད་བཟང་འདི་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ང་ཚོས་ཞེ་པོ་བྱེད་ཀྱི་ཡོད་རེད། འདི་དེ་ཡིན་དང་ཡག་པོ་རེད། དེ་དང་ཆབས་ཅིག་ཏུ་དཔལ་འབྱོར་ཚགས་ཚུད་པོ་བཟོ་དགོས་རེད་ཡག་པོ། མི་ལ་རེ་མ་དགོས་མཁན། མི་ལ་མགོ་སྒུར་མ་དགོས་མཁན། རེད་བ། ཨེ་ནས་ནང་འཆམ་མཐུན་ཡོད་པ་འདི་བཟོ་དགོས་རེད། རྒྱལ་དབང་སྐུ་ཕྲེང་དྲུག་པའི་དགོངས་གཞི་རེད་ཟེར་ན་འགྲིག་གི་རེད་དེ། རྒྱལ་དབང་སྐུ་ཕྲེང་14པའི་དགོངས་གཞི་ཡིན་པ་ཁྱེད་རང་ཚོ་གསལ་པོ་མཁྱེན་གྱི་ཡོད་རེད་བ། དེ་མིན་ན་ང་ཚོ་བོད་ལ་ཡིན་ན་ཡང་ཆོས་ཕྱོགས་ཀྱི་སྤྱིར་བཏང་ད་ཡག་ཐག་ཆོད་ཡོད་ཟེར་ལབ་དགོས་རེད་བ། གདན་ས་གསུམ་ཡོད་རེད། ནི་བོད་ཤོར་རེད་བ། ག་འདྲ་ཤོར་རེད། འདུག་སེ་སྨོན་ལམ་རྒྱབ་བྱས་འདུག་སེ་བྱས་ཚོགས་ཆོས་ར་རྐྱང་རྐྱང་ཚོགས་བསྡད་ནས་འགྲིག་གི་ཡོད་ན་བོད་ཤོར་གི་མ་རེད་བ། བོད་ཤོར་འདུག་ག་བྱས་ཙང་ང་ཚོས་ད་ལྟ་ངས་འདི་སྐད་ཆ་ལབ་སྟངས་ཏོག་ཙམ་ཡག་པོ་ཡོད་མ་རེད་ད་ང་། བྱས་ཙང་གོ་བ་ལོག་པ་མ་ལེན་རོགས་བྱེད། རེད་བ། ང་ཚོ་ཏོག་ཙམ་དངོས་ཡོད་གནས་ཚུལ་སྒང་ལ་འགྲོ་དགོས་འདུག་མ་གཏོགས་ཀྱི། ད་སྔོན་མ་ནང་བཞིན་ཡང་ཕྱག་འཚལ་སྐོར་ར་རྒྱབ། སོ་སོ་ཁྲིད་པའི་ལས་དེ་གཅིག་ག་མ་བྱེད། ནང་ཁུལ་ལ་འཆམ་པོ་མ་བྱེད། འདུག་སེ་བསྡད་བསྡད་ད་ད་ག་རེད། ཨེ་ནི་ཆོས་མི་བྱེད་མཁན་འདི་ཚོ་ཚང་མ་ད་འཛམ་བུ་གླིང་ནང་ནས་སྟོབས་ཤུགས་ཆེ་ཤོས། དཔལ་འབྱོར་ཆེ་ཤོས། དབང་ཆ་ཆེ་ཤོས། ཨིན་ཇི་བཟོ་འདྲ་བ་ནི་ཁོའི་སྐད་ཡིག་ཚང་ང་ཚོ་ཚང་མས་སྦྱང་འདུག་དགོས་ཡས་དེ་འདྲ་ཆགས་བསྡད་འདུག་བ། ད་ཆོས་སྦྱང་དཀའ་ལས་ཞེ་པོ་བརྒྱབ་བསྡད་མཁན་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་རང་མགོ་མ་ཐོན་མཁན་མི་ལ་རེ་འདུག་དགོས་མཁན་དེ་ཆགས་མ་བྱུང་ས་རེད། དེ་འདྲ་ཡིན་དུས་ངས་དེ་ལབ་དགོས་ག་རེ་ཟེར་ན། བྱས་ཙང་རྒྱལ་དབང་སྐུ་ཕྲེང་དྲུག་པའི་གི་རྣམ་ཐར་འདི་ཀློག་ཡོང་དུས། ད་ངས་ནོར་ཡོད་མེད་གང་ཤེས། ང་ཞིབ་ཚགས་པོ་ཤེས་ཀྱི་མ་རེད་དེ། དགུང་ལོ་20ཕེབས་ནས་ད་བསྙེན་རྫོགས་ཀྱི་སྡོམ་པ་མ་བཞེས་ཡས། ད་འདི་ལ་རྐྱེན་ཕྱི་ནང་གི་རྐྱེན་མང་པོ་ཡོད་རེད། ཕྱོགས་གཅིག་ནས་ཁོ་རང་གི་དགོངས་པ་འདི་ལ་ཡང་དགོངས་པ་རྒྱ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ངས་དེ་ག་ཟེར་ངས་སྡོམ་པ་ལེན་གྱི་མེད་ཟེར་གྱི་སྡོམ་པ་སྲུང་ཐུབ་ས་མ་རེད་ཟེར་ཞེད་སྣང་དེ་འདྲས་མ་ཡིན་པ་བྱས་ནས་ཁོ་རང་གི་རྒྱུ་མཚན་ཆེན་པོ་ཅིག་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྔོན་མ་གསུང་ཆོས་ཀྱི་སྐབས་ལ། The sixth Dalai Lama had a master plan གསུངས་སོང་ང་། སྐུ་ཕྲེང་དྲུག་པ་ལ་འཆར་གཞི་ཆེན་པོ་ཅིག་ཡོད་ས་རེད། འཆར་གཞི་ཆེན་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་ཡང་སྲིད་གཅིག་བླ་མ་གཅིག་དགོངས་པ་རྫོགས་ནས་དེ་རྗེས་མ་དེ་ཡང་རྩད་གཅོད་བྱས་ནས་བྱེད་དེ་མི་དགོས་པ་བྱས་ནས་གདུང་རྒྱུད་ལུགས་སུ་འགྲོ་དགོས་ཡ་ཅིག་འཆར་གཞི་ཅིག་བྱུང་ན། དེ་ད་གིན་དགེ་བཤེས་བློ་བཟང་སྙན་གྲགས་ལགས་འདི་ན་ཁྱུག་ཙམ་ཅིག་ཀློག་སོང་ང་། དེ་བྱས་ན་བརྟན་པོ། ད་ལྟ་ས་སྐྱའི་གདུང་རབས་དེ་ཚོ་ནང་བཤད་ནས་བརྟན་པོ་ཐག་ཐག་ཐག་འགྲོ་ཡས་ཅིག་ད་དེ་མེད་དུས། སྐུ་ཐོག་གཅིག་དགོངས་པ་རྫོགས་དུས་དེ་མཇུག་མ་དེ་ཡང་བཙལ་དགོས་རེད། རྙོག་དྲ་རེད་ད། ད་ལྟ་རྙོག་དྲ་ནང་ཚུད་ཚར། རྒྱ་མིས་ཇུས་གཏོགས་བྱེད་ཀྱི་འདུག་བ་ལམ་སང་། རེད་བ། འོ་དེ་འདྲ་བྱེད་དུས་དུས་ཚོད་ང་ཚོ་ཡང་ཅིག་དཔེར་ན། དགེ་སློང་གི་བསྙེན་རྫོགས་སྒྲུབ་ཡས་དེ་དགེ་སློང་གི་སྡོམ་པ་ཞུ་ཡས་དུས་ཚོད་ཕར་བཞག་ན་ཡང་ལམ་སང་ཆབ་སྲིད་ཀྱི་འགན་དེ་བཞག་ཡོད་མ་རེད་བསམ་གྱི་འདུག་ངས། དེའི་རྗེས་ལ་ག་ལེ་ག་ལེ་ཨ་ནི་མེད་པ་བཟོས་བཞག་རེད་མ་གཏོགས་ཀྱི་ཆབ་སྲིད་འགན་དེ་བཞེས་ཡས་ཀྱི་ཐུགས་ལ་ཕལ་ཆེར་ཡོད་རེད་བསམ་གྱི་འདུག་དཀའ་ངལ་དེ་ཆེན་པོ་འཕྲད་ཡོད་རེད་དེ། ཆབ་སྲིད་འདི་འགན་བཞེས། ཨ་ནི་ཁ་ཐུག་ཞུས་པ་ཡིན་ན། འཁྲུངས་ས་གཅིག་སྐྱོན། ཨ་ནི་གདུང་རྒྱུད་དེ་འདུག་ཟེར་གྱི་འཆར་གཞི་ཡོད་པའི་བཟོ་འདྲ་བོ་ཅིག་དེ་རྩད་གཅོད་བྱེད་ཡས་ཡོད་ས་རེད་བསམ་གྱི་འདུག་དེ་མ་གཏོགས་དེ་ག་ས་ཅིག་གི་བུ་མོ་ལ་དགའ་ནས་མར་རྒྱུག་འགྲོ་ཡས་དང་དེ་འདྲ་ཙམ་མིན་པ་བྱས་ནས་རེད་བ། དེ་འདྲ་ཅིག་ང་ཚོ་བསམ་བློ་ཡག་པོ་ཅིག་འཁོར་ཐུབ་ཡས་མེད་འགྲོ་བསམ་པ་འདྲ་ཅིག་འདི་དྲན་སོང་། གལ་སྲིད་དུས་དེ་འདྲ་ཅིག་ད་ལྟ་ངས་ལབ་པ་ནང་བཞིན་ཡིན་པ་དབང་དུ་བཏང་བྱས་ནས་དེ་འདྲ་ཅིག་གི་གྲུབ་འབྲས་ཅིག་ཐོན་ཡོད་ན། ཨེ་ནི་ཆབ་སྲིད་ཀྱི་དབང་ཆ་འཛིན་མཁན་འདི་གྲྭ་པ་ཅིག་མ་ཡིན་པ་བྱས་ནས་སྐྱ་བོ་ཅིག་གིས་འཛིན་ཐུབ་པ་བྱུང་ན་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་གི་ཆབ་སྲིད། 2111་མ་རེད་པས། འདི་ལ་ཆབ་སྲིད་ཀྱི་འགན་དབང་བཞག་ནས་ག་རེ་གསུངས་སོང་བཞག་པའི་སྐབས་ལ། ཁྱེད་རང་ཚོ་དེ་ང་ལ་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད་དེ། གྲྭ་པ་ཅིག་གིས་དེ་འགན་ལེན་ཆོས་སྲིད་ཀྱི་ཆབ་སྲིད་ལྷག་པར་དུ་ཆབ་སྲིད་འགན་ལེན་དེ་ཡག་པོ་ཡོད་མ་རེད། དེང་སང་དུས་རབས་ལ་ལེན་པོ་ཡོད་མ་རེད། རྒྱུ་མཚན་གཅིག་དེ་དྲངས་སོང་ང་། བྱེད་དུས་འདུག་བྱེད་དུས་བསྡུར་ཡོང་དུས་རྒྱལ་དབང་སྐུ་ཕྲེང་14་པའི་རྣམ་ཐར་བསྐྱངས་སྟངས་དང་དྲུག་པའི་རྣམ་ཐར་བསྐྱངས་སྟངས་གཉིས་ལ། འཛམ་བུ་གླིང་ཕྱི་ནང་མང་པོ་ཅིག་ལ་འབྲེལ་བ་བྱེད་ཡས་དང་ཨེ་ནི་ཏོག་ཙམ་ཅིག་བློ་ཁོག་ཆེ་ཙམ་བྱས་ནས་ང་ཚོ་འདི་རྐྱང་རྐྱང་ཡིན་ཡག་ཤོས་ཡིན་གཞན་དག་གཅིག་ག་མི་དགོས་མ་ལབ་བྱས་བྱས་ནས། ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཡིན་ན་ཚན་རིག་སྦྱང་དགོས་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སྦྱང་དགོས་རེད། ད་མང་པོ་ཅིག་སྦྱང་དགོས་རེད་གསུངས་ནས་གུ་ཡངས་པོ་ཞེ་པོ་ཅིག་བྱས་ནས་ང་ཚོ་ཚགས་ཚུད་པོ་བྱེད་ཀྱི་དགོངས་གཞི་ཆེན་པོ་ཅིག་བཏིང་གི་འདུག་བ། དེ་ནང་བཞིན་འདི་སྐབས་ལ་བཏིང་ཡོད་པའི་བཟོ་འདྲ་པོ་ཅིག་ངས་གོ་སོང་། ང་རང་གོ་ཚུལ་བྱས་ན། དེ་དུས་ཆབ་སྲིད་ཀྱི་འགན་དབང་འདི་རེད་བ། གཅིག་གི་ད་དགེ་སློང་གི་སྡོམ་པ་བཞེས་ནས་འདུག་སེ་བཞུགས་མ་ཐུབ་པ་ཡིན་ན་ཡང་ཁོ་སྐྱ་བོ་རང་བྱས་ནས་འདུག་བྱས་ནས་མུ་མཐུད་ནས་འཛིན་སྐྱོང་བྱེད་ཐུབ་ཡོད་ན་འཛམ་བུ་གླིང་ནང་ལོགས་ཀྱི་འགྲོ་སྟངས་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་དུས་དུས་ལག་ལེན་བསྟར་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་ནང་གི་འགྲོ་སྟངས་ནང་ལོགས་ལ། དང་པོ། རྒྱལ་ཁབ་ཀྱི་སྐྱོང་མཁན་དེ་སྐྱ་གཅིག་གིས་སྐྱོང་གི་ཡོད་རེད། དགོན་པས་ཀྱི་སྲིད་དབང་ལེན་གྱི་ཡོད་རེད། དཔེར་ན་འདི་པ་ལ་ཡིན་ན་རྟ་དབང་དགོན་པས་ཀྱི་སྲིད་དབང་རྒྱུན་རིང་པོ་ལེན་ནས་བསྡད་འདུག་བ། ནུབ་ཕྱོགས་པ་ལ་ནི་སྐྱ་གཅིག་དེ་དབང་སྒྱུར་བྱས་བསྡད་པའི་སྐབས་ལ་རྣམ་དཔྱོད་ཅན་མང་པོ་ཞེ་པོ་ཅིག་གིས་ག་རེ་ལབ་རེད་ཟེར་ན། སྐྱ་གཅིག་ཁྱོད་རང་གིས་དབང་སྒྱུར་བྱས་ཏེ་བྱས་པའི་སྐབས་ལ་ཁྱོད་རང་གིས་ཐག་གཅོད་བྱེད་ཡ་མང་པོ་ཅིག་ཡ་གི་ནས་མ་གཅིག་ཡོད་རེད་ཟེར་ནས། Intervention of Divine། ལྷ་དང་བླ་མེད་ཀྱི་ལུང་བསྟན་འདྲ་དེ་འདྲའི་འདྲ་མི་འདྲ་ཡོད་མདོག་མདོག་བྱས་ནས་ཐག་གཅོད་བྱེད་ཀྱི་འདུག་དེ་ངས་ཡོད་པ་མེད་ཡོད་པ་མ་རེད་དེ་ལབ་ཀྱི་མེད། ཡིན་ན་ང་ཚོ་མི་དཀྱུས་མའི་མི་ཚེ་ནང་ལ་མཐོང་ཐུབ་ཡས་ཐོས་ཐུབ་ཡས་ཀྱི་སྐད་ཆ་བཤད་དགོས་འདུག་མ་གཏོགས་ཀྱི་མཐོང་ཡས་མེད་མཁན་གྱི་འདི་འདྲ་བཤད་ན་དེ་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཨེ་ནི་ག་རེ་ཟེར་དགོས་རེད། Separation of State and Church། ལྷ་ཁང་དང་ཨེ་ནི་གཞུང་འཛིན་གཉིས་དེ་ཁ་ཁ་བྱེད་དགོས་འདུག་ཟེར་ནས་ཨེ་ནི་གཞུང་འཛིན་དེ་གཞུང་དེ་ཁ་ཁ་ཆགས་རེད། གཞུང་དེ་ཁ་ཁ་ཆགས་པ་ཡིན་ན་ཡང་གཞུང་དེ་ལ་ཡ་རབས་སྤྱོད་བཟང་གི་སྐད་ཆ་མེད་ན། རེད་བ། ཁག་པོ་ཡིན་ཙང་ཨ་ནི་མི་བསད་ཆོག་གི་མ་རེད། རྐུ་མ་རྐུ་ཆོག་གི་མ་རེད་ཟེར་དེ་གཞུང་གི་ཁྲིམས་ནང་ལ་ཡོད་རེད། དེ་ད་ལྟ་དེང་སང་སྐྱབས་མགོན་རིན་པོ་ཆེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྦྱང་དགོས་རེད་ཟེར་དེ་གཅིག་པ་གཅིག་རྐྱང་འདི་སྒང་ལ་སླེབས་ཡོང་གི་རེད། བྱས་ཙང་དེ་འདྲ་ཅིག་ང་ཚོ་བྱུང་ཐུབ་ཡོད་ན། ཨ་ནི་ག་རེ་ཟེར་བ་རེད། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས་ཟེར་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན། ཕུན་ཚོགས་སྡེ་བཞི་སྟེ། དུས་གསུམ་ཀུན་ཏུ་བདེ་སྐྱིད་དཔལ་སྩོལ་བའི། ཨ་ནི་སྡེ་བཞི་དཔལ་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་གསུངས་ནང་བཞིན་གྱི་ཕུན་ཚོགས་སྡེ་བཞི་དེ་ཡོང་ཐུབ་ཡས་ཅིག་བྱེད་དགོས་ཀྱི་ཡོད་རེད། ཕུན་ཚོགས་སྡེ་བཞི་དེ་ཡག་པོ་ཡོང་བ་ལ་ཕུན་ཚོགས་སྡེ་བཞི་ནང་ནས་ཆོས་ལ་བརྟེན་ནས་ཐར་པ་ཐོབ་ཡས། རེད་བ། ཨ་ནི་འདོད་པ་ལ་བརྟེན་ནས་ནོར་ཐོབ་ཡས་ཟེར་ཞིག་འདུག་བ། དེ་རྒྱ་གར་ནང་ལ་སྔ་མོ་ཡིན་ན་ཡ་རབས་བཟང་སྤྱོད་བསླབ་ཡས་ཀྱི་རྒྱུ་ཆ་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད། དེང་སང་ང་ཚོ་བོད་པའི་རྒྱ་གླུ་བཏང་དུས་ཕུན་ཚོགས་ལ་བདེ་གཤེགས་མངའ་ཐང་རྒྱས་ཟེར་གི་ཡོད་རེད་དེ་གཅིག་ཀྱང་མགོ་ཚོས་མཁན་ཡོད་མ་རེད། དྲང་པོ་བཤད་ན། བྱེད་དུས་དེ་ཕུན་ཚོགས་སྡེ་བཞི་དེ་ནང་ལ་ཆོས་ནོར་ཐར་པ་འདོད་པ་བསྟེན་ཚེ་རྒྱལ་ཟེར་དུས་འདོད་པ་ལ་བརྟེན་ནས་ནོར་ཐོབ་ཡས་ཟེར་ཡས་དེ་འགྲེལ་བཤད་མང་པོ་བརྒྱབ་ཡས་ཡོད་རེད། འདོད་པ་ལ་བརྟེན་ནས་ནོར་ཐོབ་ཡས་ཟེར་དེ་གཅིག་ཨ་ནི་སོ་སོ་ག་རེ་ཟེར་དགོས་རེད། སེམས་དེ་སོ་དགུང་དང་ནོར་ལ་བརྟེན་ནས་འདོད་པ་ཐོབ་ཀྱི་རེད་ཟེར་དེ། ཨ་ནི་ནོར་ལ་བརྟེན་ནས་ཨ་ནི་འདོད་པ་ཁེངས་པ་འདྲ་ཅིག་བདེ་སྐྱིད་ཡོང་གི་རེད་ཟེར་འགྲེལ་བཤད་བརྒྱབ་སྟངས་གཅིག་དང་། རྒྱ་གར་གྱི་སྟེང་དུ་བསྟན་བཅོས་གཞན་དག་དེ་ཚོའི་ནང་ལ་ཡག་པོ་ཅིག་ཀློག་པ་ཡིན་ན་འདོད་པ་ཟེར་དེ་འདོད་པ་སྤྱིར་བཏང་གི་རྒྱུ་ཅ་ལག་བྱུང་ནས་འདོད་པ་ཁེངས་པ་དེ་གཅིག་པུ་ལ་བཞག་གི་ཡོད་མ་རེད་ད། མི་དང་མི་ཕན་ཚུན་གྱི་འབྲེལ་བ། ལྷག་པར་དུ་ཕོ་མོ་ཕན་ཚུན་གྱི་འདོད་ཡོན་ལོངས་སུ་སྤྱད་ནས་ཨ་ནི་ཚགས་ཚུད་པོ་བྱས་ཏེ་དེ་དངོས་ཡོད་གནས་ཚུལ་རེད། བྱས་ཙང་ད་ལྟ་མགུར་གླུ་དེ་ཚོ་བཤད་ཡོང་དུས་དེ་ཏག་ཏག་རྒྱག་གི་ཡོད་ས་རུ་ཅིག་ངས་མཐོང་བསྡད་ཀྱི་འདུག་རེད་བ། དེ་བྱེད་དུས་ཨེ་ནས་མགུར་གླུ་དེ་ཚོ་བཏང་ནས་འདི་ད་ཅིག་དེ་ཅིག་ཆོས་ཕྱོགས་མ་རེད། དེ་བུ་བུ་མོ་གི་འབྲེལ་བ་རེད་འདུག་བ་མདོག་མདོག་ཅིག་ག་གེ་མ་ཤེས་པའི་སྐད་ཆ་རེད་ངས་ཟེར་ན། བུ་བུ་མོ་འབྲེལ་བ་ཡིན་ན་ག་རེ་ཡོད་རེད་ནི། གྲྭ་པ་རྐྱང་རྐྱང་གི་དབང་སྒྱུར་བྱེད་ཡས་རེད་པས་མ་རེད་བ། དེ་འདྲ་ཡིན་དུས་དུས་ཚོད་ཐོག་ནས་ཨ་ནི་དེང་སང་ང་ཚོ་མང་པོ་ཅིག་འདི་ལབ་ཀྱི་ཡོད་རེད་ད། དུས་ཚོད་ལ་དཔགས་པའི་ནང་ཆོས་གོ་བདེ་པོ་བཤད་དགོས་འདུག་ཟེར་མཁན་མང་པོ་ཡོད་རེད། དེ་ལས་གོ་བདེ་བ་ག་རེ་འདུག་ད། མགུར་དེ་ཚོ་ཕར་ལབ་ད། ཨ་ནི་འགྲེལ་པ་གསུམ་བཞི་རྒྱབ་ཡོད་ན་དེ་རྒྱབ། ཆོས་ལབ་ཡས་འདུག་ཨ་ནི་ཁ་ཐུག་ཁ་ཐུག་གི་བརྩེ་དུང་ལབ་ཡས་འདུག་ག་རེ་ཡིན་ན་ལབ་ཡས་འདུག་བ། དེ་དང་མཉམ་དུ་བོད་ཡིག་ཤེས་ཡོང་དགོས་རེད་བ། བྱེད་དུས་དེ་འདྲ་བྱེད་དུས་དུས་ཚོད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ལྐུགས་རྟགས་བྱས་ནས། གཅིག་དེ་འདི་བརྩེ་དུང་རེད། འདི་དགའ་གི་མེད་མདོག་མདོག་རེད་ཅེས་བཤད་ནས། ད་ང་ཚོ་ཚང་མ་ཆགས་པ་ཡོད་མཁན་རྐྱང་རྐྱང་རེད་བ། དྲང་པོ་བཤད་ན། མངོན་གསལ་སྟོན་མ་སྟོན་ཅིག་རེད་མ་གཏོགས། ཁོ་འདོད་ཡོན་ལམ་དུ་སྔགས་ཀྱི་ནང་ལ་འདོད་ཡོན་ལམ་དུ་བྱེད་པ་ཞེས་སྐད་ཆ་མང་པོ་ཡོད་རེད། དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་ཅི་ལས་སེ་རྗེས་ལུས་ཀྱི་རྣམ་པ་རེ་ཅིག་རེད་ཤག་བྱས་ཙང་ད་ལྟ་རྒྱལ་དབང་སྐུ་ཕྲེང་དྲུག་པའི་གི་མགུར་དེ་དང་ད་ག་ནང་བཞིན་གྱི། ད་ཅི་མང་པོ་ཅིག་འདི་གསུངས་མ་སོང་སྟེ། ང་ཡིན་ན་འདི་ནང་ལ་མི་ལ་རས་པའི་མགུར་འདི་བརྒྱབ་ས་རེད། མི་ལ་རས་པའི་མགུར་འདི་ཡང་དཔེ་དེ་སྐད་ཡིག་མང་པོ་ནང་ལ་བསྒྱུར་ས་རེད། དེ་ནང་ལ་ཨེ་ནི་ཕོ་མོ་ཕར་ཚུར་ཡི་གེ་བཏང་ནས་བརྩེ་དུང་དེ་འདྲའི་དེ་སྐད་ཆ་ཡོད་མ་རེད་དེ། ཨེ་ནི་ཅིག་བུ་མོ་སྙིང་རྗེ་བོ་དེ་འདྲའི་ཐུག་ནས། ཨེ་ནི་མི་ལ་རས་པ་ལ་འདི་འདྲའི་ལབ་རེད། ཆུ་ལེན་ས་ཅིག་ལ་མི་ལ་རས་པ་བཞུགས་བསྡད་འདུག་བ། ད་ཁོང་སྐྱོ་བོ་རེད་ཅིག་ཡོད་རེད་བ། ཨེ་ནི་བུ་མོ་རྒྱན་ཆ་བཏགས་མཁན་འདྲ་གཉིས་གསུམ་ཅིག་ཡོང་ནས་འདི་བྱེད་དེ། གཅིག་གིས་འདི་སུ་ཡིན་ན། ཨ་མོ་ཐབས་སྐྱོ་བ་ལ། འདི་འདྲའི་ལས་ད་མི་སྐྱེ་བ་མ་ལེན་ན་ཡག་ས་རེད་བ། འདི་འདྲའི་ལབ་ནས་འཕྱ་སྨོད་བྱས་རེད། དེ་ནང་ནས་བུ་མོ་གཅིག་གིས་དེ་འདྲ་རང་མ་ལབ། མི་ལ་རས་པ་ཟེར་སྐད་གྲགས་ཆེན་པོ་ཅིག་གོ་བྱུང་། ད་གཅིག་བྱས་ན་འདི་ཡིན་སྲིད་ཀྱི་རེད་ད། ཁྱོད་མི་ལ་རས་པ་ཡིན་པས། ལབ་དུས་ད་མི་ཚོ་ང་དེ་འདྲ་ཟེར་གྱི་ཡོད་རེད། ལབ་དུས་ཨེ་ནི་གསུང་ཆོས་གནང་རོགས་ཟེར་དུས་ཨེ་ནི་གསུང་ཆོས་གནང་བའི་དེ་འདྲས་ཀྱི་འགྲེལ་བ་དེ་འདྲ་ཡོད་རེད། དཔེ་སྙན་པོ་ཞེ་པོ་དེ་འདྲ་ཡོད་རེད་བསླབ་བྱ། ད་མི་ལ་རས་པའི་མགུར་འབུམ་དེ་ཆ་ཚང་ཁོང་གི་རྩོམ་ཆོས་རེད་མ་རེད་ཡང་དེ་སྐད་ཆ་ཡོད་རེད་མང་པོ། འོ་རེད། དེ་འདྲ་ཡིན་དུས་དུས་ཚོད་ང་ཚོ་གི་བལྟས་ནས་སྦྱང་གི་ཡིན་ན་ཕན་ཐོགས་པོ་ཞེ་པོ་ཞིག་འདུག་བ། ད་དེ་ནས་ང་མང་པོ་བཤད་གི་མེད། དེ་འདི་ཅིག་བཤད་སྙིང་བྲོ་སོང་། ད་ལྟ་ང་ཚོ་འདི་ག་རེ་ཟེར་བ་རེད། ཚོགས་འདུ་འདི་ཚོགས་ནས་འདི་སྙིང་པོ་འདི་ད་དེབ་ཅིག་ཟེར་ཕྱོགས་སྒྲིག་བྱས་རེད་པ་ཅིག་བཤད་གི་ཡོད་རེད་པ། སྤྱི་བཏང་མང་པོ་ཅིག་ཕྱོགས་སྒྲིག་བྱས་བྱས་ཚར་ཤག་དེའི་ནང་ལ་ད་མཁས་པ་མང་པོ་ཅིག་གིས་ཉམས་ཞིབ་བྱས་ནས་བློ་སྐྱེད་མང་པོ་འདུག་བ། དེ་ཚོ་སུས་གནོན་ཡས་ཅིག་དང་ངས་བསམ་འཆར་ཅིག་ག་རེ་ཞུ་ཡས་ཡིན་ཟེར་ན། དེབ་དེ་གི་མགོ་འདི་ལ་ཡང་སྲིད་ངོས་འཛིན་བྱེད་སྟངས་དེ། ཏོག་ཙམ་དགོས་ས་རེད་བསམ་གྱི་འདུག་སེམས་གལ་ཆེན་པོ་ཡིན་པ་དང་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་སེམས་དེ་མ་དུལ་བ་ཉོན་མོངས་དབང་དུ་ཕྱིན་ན་ཨ་ནི་སྤྱིར་བཏང་སྐྱེ་བ་ལེན་ཡས་དང་། སེམས་དེ་དུལ་ནས་ཨ་ནི་བྱམས་སྙིང་རྗེ་གི་དབང་དུ་གྱུར་ན་ཨ་ནི་རང་དབང་ཐོག་ནས་སྐྱེ་བ་ལེན་ཡས་ཡོད་པ་དེ་ཚོ་ཅིག་ཏོག་ཙམ་ཅིག་བཤད། མང་པོ་ཅིག་འདི་ཤེས་ཀྱི་མི་འདུག་དེང་སང་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་14་པའི་ཡང་སྲིད་སྐོར་སྐད་ཆ་བཤད་དུས་ད་དཔེ་མགོ་གནོན་ནས་ཁ་ཤས་དགའ་གི་ཡོད་མ་རེད། ད་དེ་ཚོ་མཐོང་ཡས་མེད་པས་དེ་ག་ཁོ་རང་ཚོ་བཤད་དེ་སེང་མང་པོ་ཡོད་རེད་ད། བྱེད་དུས་འདི་ང་རང་ཚོ་གི་ཡོད་པ་དེ་གཅིག་བཤད། དེའི་སྒང་ལ་དེ་ལས་ལྷག་པ་དེང་སང་དངོས་སུ་སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོད་རེད་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། ཁྱེད་རང་ཚོ་མོན་པའི་སྤྱི་ཚོགས་ནང་ལ་100%ཐམ་པ་དེ་ཚོ་ཐོ་བཀོད་དངོས་གནས་བྱུང་ཆོག་རེད། ང་ཚོས་ད་ག་བཟོས་ཆོག་མ་རེད། དཔེར་ན་ཁ་ཤས་ལོ་ཆུང་ཆུང་སྒང་ནས་ཨིན་ཇི་བསླབ་མ་དགོས་པ་བྱས་ཨིན་ཇི་ཁྲག་ཁྲག་རྒྱབ་ཡོང་མཁན་མང་པོ་འདུག་བ། འགའ་ཤས་ཀྱིས་ནི་ཁ་གྲགས་ཤེས་ཟེར་བསྡད་པ་ནས་ཨ་ནི་དཔེ་ངའི་ནང་དེ་མ་རེད་ཕ་གིར་ཡོད་ཟེར་ནས་འགྲོ་ནས་སྐྱེ་བ་སྔོན་མ་དྲན་ནས་ནང་མི་ཚང་མ་ངོ་ཤེས་མཁན་འདི་ཚོ་ང་ཚོ་རྒྱབ་དགོས་རེད། དེ་ག་རེ་བྱས་རྒྱབ་དགོས་ཟེར་ན་ང་ཚོ་བོད་པ་བཤད་དེ་དེ་ག་ཚོ་རྒྱུ་མཚན་མེད་པ་ལྐུགས་པ་གི་སྐད་ཆ་རྗེས་ལུས་ཀྱི་སྐད་ཆ་ཡིན་པ་འགྲོ་དེ་མ་ཡོང་བའི་ཆེད་དུ་དེ་གསལ་པོ་བཤད་གཅིག་གལ་ཆེན་པོ་མཐོང་སོང་། གཉིས་པ་དེ། ད་ལྟ་རྒྱལ་དབང་སྐུ་ཕྲེང་དྲུག་པའི་གི་རྣམ་ཐར་འདི་འདུག་ལ་ལྟ་ཡོང་དུས། ད་ཐུན་མོང་གི་རྣམ་ཐར་གཅིག་དང་ཐུན་མོང་མ་ཡིན་པའི་ད་གསང་བའི་རྣམ་ཐར་སོགས་རབ་གཉིས་ཀྱི་ཆགས་ཡོང་གི་འདུག་བ། ཆགས་ཡོང་དུས་དུས་ཚོད་རིགས་ལ་ང་ཚོ་ཅིག་འགལ་འདུ་འདྲ་བོ་ཞེ་དྲག་མཐོང་ཡས་ཨ་ཡོད་བསམ་གི་འདུག་ང་ཚོས་དཔེ་ཆ་ལྟ་ཡོང་དུས་ཡང་དད་པ་སྐྱེ་སྟངས་དེ་ལ་མང་པོ་ཅིག་ཤེས་ཀྱི་རེད། དད་པ་སྐྱེ་སྟངས་གཅིག་ལ་དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ། དད་པ་གསུམ་ཤེས་ཀྱི་རེད། དད་པ་གསུམ་དེ་ལ་རྒྱུ་མཚན་ཞེ་དྲག་འགྲོ་དགོས་མེད་ཀྱི་སྐད་ཆ་ཞིག་ཡོད་མ་རེད་དེ། གང་ལྟར། དཔེར་ན་དང་བའི་དད་པ་བཤད་ཡོང་དུས་འགྲེལ་བཤད་རྒྱབ་དུས་དང་བའི་དད་པ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་འདོད་ཆགས་ཅན་གྱི་བུད་མེད་མཛེས་མ་མཐོང་བ་ལྟ་བུ་ཟེར་གོ་རེད། འདོད་ཆགས་ཆེན་པོ་ཡོད་མཁན་གྱི་བུ་མོ་མཛེས་མ་མཐོང་ན་དཔེ་སེམས་དང་ཀྲུང་ཀྲུང་དཔེ་བསམ་པ་འདི་སྒང་ལ་འགྲོ་བཞག་གོ་རེད། ད་འདོད་ཆགས་ཤུགས་ཆེན་པོ་ཡོད་ན་བུད་མེད་མཛེས་མ་ཡི་དགོས་ཀྱི་མ་རེད། གཅིག་མཐོང་ན་ད་ག་རང་འགྲིག་རེད། དེ་དངོས་ཡོད་གནས་ཚུལ་དང་བའི་དད་པ། དེ་ཡོད་ན་དེ་འདྲའི་སེམས་དང་པོ་དེ་འདྲའི་དང་ཀྲུང་ཀྲུང་ཡོད་པ་ལ་བརྟེན་ནས་ཨེ་ནི་ཁོ་སོ་སོ་ཐོབ་བྱ་དེ་ཐོབ་ཡས་ལ་འབད་བརྩོན་བྱེད་ཡས་ཡོང་གི་ཡོད་རེད་བ། ཡིད་ཆེས་ཀྱི་དད་པ་ཟེར་དུས་ཨེ་ནི་སྤུ་གུ་ཆུང་ཆུང་གང་ཡང་མི་ཤེས་མཁན་གྱི་ཨ་མ་ལ་ཡིད་ཆེས་བྱེད་པ་ལྟ་བུ་ཟེར་ཡོད་རེད། སྤུ་གུ་ཆུང་ཆུང་གང་ཡང་མི་ཤེས་མཁན་དེ་ཨ་མའི་མཛུབ་གུ་དེ་ལག་པ་འཆང་བྱས་ནས་ངའི་ཨ་མ་ད་ཕལ་ཆེར་ཐམས་ཅད་མཁྱེན་པ་ཡིན་ས་རེད་བསམ་པ་འདྲ་བོ་ཅིག་ཚང་མ་ཨ་མས་བྱེད་ཀྱི་རེད་བསམ་གྱི་ཡོད་རེད། ཨ་མས་བྱེད་ཐུབ་ཀྱི་མ་རེད་བ་ཚང་མ། ཡིན་ན་ཨ་མས་ཀྱིས་གང་ཐུབ་ཐུབ་བརྩེ་སེམས་བྱས་ནས་བྱེད་ཡོང་དུས་སྤུ་གུ་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་ཕྱོགས་ནས་དད་པ་བྱེད། ཨ་ནི་ཐ་མ་དེ་མངོན་འདོད་ཀྱི་དད་པ་ཟེར་དུས་སྐོམ་པ་ཆུ་འདོད་ལྟ་བུ་ཟེར་གྱི་ཡོད་རེད། ཁ་སྐོམ་བསྡད་མཁན་གྱིས་ཆུ་དགོས་ཀྱི་ཡོད་ན། དེང་སང་ཚན་རིག་པའི་བརྟག་དཔྱད་བྱས་ནས་ཁ་སྐོམ་བསྡད་མཁན་ཅིག་ ཆུ་ཞེ་པོ་ཅིག་ཁོ་འཐུང་དགོས་བསམ་དེ་ཡོད་དུས། ཕ་གི་དེ་ཆུ་གཅིག་གི་ལ་སི་གཉིས་བཞག་ཨ་ནི་དེ་ལ་ཆུ་ཁ་མི་སྐོམ་མཁན་གཅིག་དང་ཁ་སྐོམ་མཁན་མི་གཉིས་བཞག་ཡོད་ན། ཁ་སྐོམ་མཁན་དེ་གི་གི་ལ་སི་དེ་ཁོའི་ཕྱོགས་ལ་ཉེ་བ་ཡོད་པ་མཐོང་གི་རེད་ཟེར་གི་འདུག་བ། བསམ་བློ་གི་དེ་འདྲས། དེ་འདྲས་ཀྱི་བསམ་བློ་ཤུགས་ལ་བརྟེན་ནས་ཨ་ནི་ཐོབ་བྱ་དེ་མགྱོགས་པོ་ཐོབ་ཐུབ་ཡས་དེ་འདྲས་ཀྱི་སྐྱེས་པ་ཞིག་འདུག་བ། ད་དེ་ག་ནང་བཞིན་གྱི་ད་ལྟ་མངོན་རྟོགས་རྒྱན་ནས་ཨ་ནི་ག་རེ་ཟེར་དགོས་རེད། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཏེ། ད་དབང་རྟུལ་དད་པའི་རྗེས་འབྲང་དེ་རྨོངས་དད་རེད་མ་རེད་དེ་དཔྱད་པ་བྱེད་ཡས་ད་ཡོད་རེད། དཔྱད་པ་བྱེད་ཡས་ད་ཡོད་རེད། ཡིན་ན་ཡང་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ད་མོན་པ་ཚོ་ད་ག་རེད། ང་ཚོ་བོད་པ་ཚོ་ད་ག་རེད། ང་ཚོ་མང་ཆེ་ཅིག་ད་དྲང་པོ་བཤད་ན་རྨོངས་དད་རེད་བ། ཆོས་ཞེ་དྲག་ཤེས་ཀྱི་མེད་བ། ཡིན་ན་ང་ཚོ་རླུང་རྟ་རྒྱུག་ཤག་ལབ་ཀྱི་ཡོད། རྨོངས་དད་བྱེད་ས་དེ་ནོར་ཡོད་མ་རེད། ནོར་མེད་པ་དེ་ད་ང་ཚོ་གསལ་པོ་ཆགས་ཡོད་པ་ཡིན་ཙང་། ད་ཁྱེད་རང་ཚོ་མུ་མཐུད་ནས་ཞེ་དྲག་མ་ཤེས་ན་དད་པ་བྱེད་ཤག་ན་འགྲིག་གི་ཡོད་རེད་བསམ་གྱི་ཡོད་རེད། དད་པ་བྱེད། དགའ་བོ་བྱེད། དད་པ་དེ་དགའ་བ་ལ་མོས་ཤིག་ཟེར་ཅིག་མཛོད་ནང་ལ་ཡོད་རེད། དེ་འདྲ་བྱས་བྱས་ནས་ཅིག་སེམས་དྭངས་ཀྲུང་ཀྲུང་བྱས། དགའ་བ་བྱས་ནས། མ་དགའ་བ་དང་སྐྱོན་རྐྱང་རྐྱང་དཀྲུགས་བསྡད་ན་སྤྱི་ཚོགས་ནང་འཆམ་མཐུན་ཡོང་གི་མ་རེད། རེད་བ། དེ་དད་པ་དང་དགའ་བ་བྱེད་འདུག་ཟེར་བསྡད་ན་དེ་མ་འགྲིག་རྩ་ནས་ཡོད་མ་རེད་བསམ་གྱི་འདུག་ཨ་ནི་དེ་ལས་བཅས་སུ་བློ་རྒྱ་ཆེ་བ་དང་ཤེས་རབ་རྣོ་བ་དེ་ཚོ་ཡིན་ན། ཨ་ནི་ཁོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཞིང་། ཨ་ནི་ཡིན་དང་མ་ཡིན་དང་ཟེར་དེ་ཚོ་བྱེད་གལ་ཆེན་པོ་རེད། ད་ཡིན་དང་མིན་དང་རྐྱང་རྐྱང་གི་འབྲེལ་བ། རིག་པ་ཡག་པོ་ཞེ་པོ་ཅིག་ཡོད་མདོག་མདོག་ཅིག་ཡིན་ཏེ། ཡིན་དང་མིན་རྐྱང་རྐྱང་ཅིག་དཔྱད་པ་བྱེད་འགྲོ་ན་སོ་སོ་ལ་གང་ཡང་ཐོབ་ཀྱི་མ་རེད་ད། བྱས་ཙང་ང་ཚོ་འགྲོ་བའི་ཡིན་ན་དཔེ་ཆ་ཏོག་ཙམ་ལྟ་མྱོང་དུས། ཡང་སེ་བསམ་བློ་འཁོར་གྱི་འདུག་ཨོ་ང་དཔེ་ཆ་ལྟ་ནས་ཏོག་ཙམ་ཤེས་ཀྱི་ཡོད་དེ། དད་པ་དང་མི་དཀྱུས་མ་ལས་ང་སྐྱོ་བ་འདུག་བ། ཁོ་དྲི་བ་བཏང་ནས་ཚང་མ་ལ། ལྟ་ཁུངས་འདི་ཁུངས་གཅིག་ག་མེད་པ་བཟོས་ནས། རེད་དུས་དེ་འདྲའི་སྐབས་ལ་ཡང་ཁོ་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། དད་པ་དང་ཤེས་རབ་ཟུང་འབྲེལ་འགྲོ་དགོས་ཡོད་དེ། མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་བཤེས་སྤྲིང་མགོ་དེ། བཤེས་སྤྲིང་མ་རེད་དེ། དབུ་མ་རིན་ཆེན་ཕྲེང་བའི་མགོ་དེ་ལ་ཡོད་པ། མངོན་མཐོ་དང་ངེས་ལེགས་ཐོབ་ཡས་ལ་ཨ་ནི་དད་པ་དང་ཤེས་རབ་གཉིས་ཀ་བཟུང་ནས་འགྲོ་དགོས་ཡོད་པ་ཅིག་གསུང་གི་ཡོད་པ། དེ་བྱེད་དུས་དེ་འདྲས་བྱས་ནས་གང་ལྟར་ཕྱོགས་གཅིག་ནས་ཨ་ནི་སོ་སོ་ལ་ཡོད་བསྡད་པའི་ཆོས་ཡིན་ན་རེད། དེ་ཆོས་སྟོན་པ་པོ་ལ་ཡིན་ན་རེད། དེ་ལ་དགའ་སྣང་དང་ཨ་ནི་དེ་ཆབས་ཅིག་གང་ཐུབ་ཐུབ་ཅིག་གནས་ལུགས་ཤེས་ཅིག་དེ་འདྲས་ཅིག་ཐོག་ནས་ད་འགྲོ་དགོས་ཡས་དེ་གལ་ཆེན་པོ་ཡིན་ས་རེད་བསམ་པ་དེ་འདྲས་ཅིག་དྲན་སོང་། དེ་ཐོག་མ་དེ་ལ་དེ་འདྲས་ཅིག་རྒྱབ་ཐུབ་ན་བསམ་པ་རེད་ཅིག་དྲན་སོང་། དེ་ནས་ད་ལྟ་ཡང་དྲི་བ་གཅིག་ད་དྲི་བ་འདི་ལན་རྒྱག་ཡས་མང་པོ་འདུག་རྒྱལ་དབང་སྐུ་ཕྲེང་དྲུག་པ་དགུང་ལོ་ཆུང་ཆུང་དེ་འདྲའི་སྐབས་ནས་རྩོམ་དེ་འདྲའི་ག་པར་རྒྱབ་ཐུབ་ཀྱི་རེད་ཟེར་རོ། འདྲ་མི་འདྲ་ཡོང་གི་རེད་བ། འོ་དེ་ཚོ་ཡང་ང་ཚོ་བོད་པ་གཅིག་པུའི་ལྐུགས་རྟགས་བྱས་ནས། ང་ཚོ་བོད་པ་དང་མོན་པ་གཅིག་པུའི་ལྐུགས་རྟགས་བྱས་ནས་བཤད་དེ་མ་ཡིན་པ་བྱས་ནས། འཛམ་བུ་གླིང་ནང་ལ་child prodigy ཟེར། སྤུ་གུ་ཆུང་ཆུང་དཔེ་དེ་ལོ་ཆུང་ཆུང་ཞེ་པོ་ཅིག་ན་རྩིས་ལ་ཧ་ལས་པའི་མཁས་པ། ང་ཚོ་མི་རྒན་པ་ལས་མཁས་པ་དེ་འདྲ་ཡོད་བསྡད་མཁན་རེད་བ། རིག་གནས་འདྲ་མི་འདྲ་ལ་གཅིག་གཞས་བཏང་ཡས་ཞབས་བྲོ་འཁྲབ་ཡས་དེ་འདྲ་ལ་ཧ་ལས་མཁས་པ་ཡོད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚོས་ལུང་དྲངས། རེད་བ། དེ་ག་རེ་ཟེར་ན་ང་ཚོས་ལྐུགས་པ་སྐད་ཆ་བཤད་བསྡད་འདི་འདྲ་ཡོད་རེད། ང་ཚོས་ལྐུགས་རྟགས་རྐྱང་རྐྱང་བཤད་བསྡད་ཀྱི་མེད་ཟེར། དེ་ཚོ་གི་རྣམ་གཞག་འདི་ཚོས་ཅིག་བཤད་ཐུབ་ན་ཡག་པོ་མེད་འགྲོ་བསམ་པ་རེད་ཅིག་བྱུང་། དེ་ནས་ད་ལྟ་བསམ་གྱིས་མི་ཁྱབ་པའི་ཆོས་སྐོར་ཅིག་སླེབས་ཀྱི་ཡོད་རེད། དག་སྣང་གི་ཅིག་བཤད་ཡོང་དུས། ད་ནི་ང་ཚོ་ནང་ཆོས་ནང་ལ་ཡིན་ན་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེས་བསྐྱེད་པའི་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར་དུས་ཁོ་བསམ་མི་ཁྱབ་པའི་གནས་ཚུལ་ཡོད་ཡོད་པ་རེད་བ། ང་ཚོ་ཤེས་མ་ཐུབ་པས། རེད་བ། ལྐོག་གྱུར་གྱི་ཆོས་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ངས་ཀྱི་འདི་ད་ལྟ་པོ་ཀེཊ་འདི་ནང་ག་རེ་ཡོད་པ་ཤེས་ཀྱི་འདུག་བས། ཤེས་ཀྱི་བས། ལྐོག་གྱུར་རེད་ཁྱེད་རང་ལ། བྱས་ཙང་འདི་ལྐོག་གྱུར་ཡིན་དུས་ཁྱེད་རང་གིས་ངས་ཀྱི་ད་འདི་ཡོད་ཟེར་ལབ་པ་དེ་ཁྱེད་རང་ཡིད་ཆེས་བྱེད་རྒྱུ་རེད་མ་གཏོགས་ཀྱི་ཁྱོད་ཤེས་ཐབས་ཤེས་མེད་བ། དེ་འདྲའི་འགྲོ་སྟངས་ཡོད་རེད། ད་ངས་འདི་འོག་ལ་མོ་བཱལ་ཕོན་ཡོད། ཡིད་ཆེས་ས་རེད་པས། འདི་ཡིད་ཆེས་བར་དེ་མོ་བཱལ་ཕོན་ཡོད་རེད། འོ་དེ་འདྲས་ཀྱི་དུས་ཚོད་ཡང་ང་ཚོ་ཏོག་ཙམ་ཤེས་ན་ཡག་པོ་ཡོད་རེད། ག་རེ་ཟེར་རེད། གཅིག་གིས་ད་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་བཤད་དགོས་ཡ་ཁྱད་མི་འདུག་དེ་ག་རེ་ཟེར་རེད། ཤིན་ཏུ་ལྐོག་གྱུར་རིགས་དེ་ལ་ཨ་ནི་ཡིད་ཆེས་བྱེད་དགོས། ད་ཡིད་ཆེས་བྱེད་ས་དེ་ཡང་མི་ལབ་ཚད་ལ་ཉན་ཟེར་གོ་མ་རེད་ད། ཡང་ཡིད་ཆེས་བྱེད་ས་དེ་སྐོར་ར་བརྒྱབ་ནས། ཁོ་དེ་འདྲས་ཅིག་གི་ད་མངོན་སུམ་གྱི་ཆོས་ཡིན་ན་རེད། ཨ་ནི་ག་རེ་ཟེར་རེད། ཅུང་ཟད་ལྐོག་གྱུར་ཆོས་ཡིན་ན་རེད། དེ་འདྲས་བསྟན་པའི་ཆ་ལ། ཡང་མིན་ན་ཁོ་རང་གི་སྐད་ཆ་སྔ་ཕྱི་ལ་འགལ་བ་མེད་པ་དེ་འདྲས་མང་པོ་བསམ་བློ་བཏང་ནས། ད་ད་ལྟ་འདི་ད་ངས་ཧ་གོ་མ་སོང་། དེ་ཡིན་ན་ཁོ་ནམ་རྒྱུན་མི་ཡིད་ཆེས་འོས་པ་ཅིག་ཡིན་དུས་དེ་རིང་འདི་ཡིད་ཆེས་འོས་པ་ཆགས་ཀྱི་རེད་ཟེར་དེ་འདྲས་ལབ་དགོས་རེད་མ་གཏོགས་ཀྱི། ད་སོ་སོས་མ་ཤེས་པའི་ཚང་མ་ཡིན་ཤག་བྱས་ན་ཡིན་འགྲོ་ན་ཡང་འགྲིག་གི་ཡོད་མ་རེད་ད། འོ་དེ་ཅིག་ངས་བསམ་བློ་ཅིག་འཁོར་སོང་། བསམ་གྱིས་མི་ཁྱབ་པའི་གནས་ཚུལ་འདི་ལ། རེད་བ། ད་ག་ནང་བཞིན་གྱི་ང་ཚོ་འདི་ཡོད་རེད། ག་རེ་ཟེར། ཏིང་ངེ་འཛིན་གྱི་ནུས་པ་བསམ་མི་ཁྱབ། ལས་ཀྱི་ནུས་པ་བསམ་མི་ཁྱབ། དེ་ནི་ག་རེ། ད་བསམ་མི་ཁྱབ་པའི་གནས་ཚུལ་ཁ་ཤས་ཅིག་ཡོད་རེད། དེ་འདྲའི་བསམ་མི་ཁྱབ་པའི་གནས་ཚུལ་མང་པོ་ཡོད་དུས། དེ་སོ་སོས་མ་ཤེས་པའི་རྒྱུ་མཚན་བྱས་ནས་ལམ་སང་ཐག་གཅོད་བྱས་ནས། དེ་ཡོད་མ་རེད་ཟེར་རེད་བ། དེ་འདྲ་རང་མ་བྱས་བྱས་ནས་གུ་ཡངས་སུ་བཞག་ན་ཡག་པོ་མེད་འགྲོ་བསམ་པ་འདྲ་ཞིག་དེ་འདྲ་ཅིག་དྲན་སོང་། ཨ་ནི་མཐའ་སྡོམ་དེ་ལ། ད་ལྟ་རྣམ་པ་ཚོ་གི་ཕྱག་དཔེ་དེ་ཕྱོགས་སྒྲིག་བྱེད་དུས། དེ་རིང་གི་ཨ་ནི་རྒྱལ་དབང་སྐུ་ཕྲེང་དྲུག་པའི་སྐོར་ལ་རྒྱལ་སྤྱིའི་ཚོགས་འདུ་འཚོགས་པ་འདི་ལ་བརྟེན་ནས་ང་ཚོ་ལ་བློ་སྐྱེད་ག་རེ་བྱུང་། ལག་ལེན་ག་རེ་བསྟར་ཡིན་ཟེར་འདི་ཡིན་གཅིག་མིན་གཅིག་དྲི་དགོས་འདུག་ད་ཕན་ཐོགས་ག་རེ་བྱུང་། ད་ཕན་ཐོགས་གཅིག་ད་ཨ་ལས་ང་ཚོ་མང་པོ་ཅིག་འཛོམས་ནས་རེད་བ། ཅིག་ཤེས་མཁན་མང་པོ་ཅིག་གིས་གནས་ཚུལ་འདི་རུག་རུག་བྱས་ད་ག་རང་ཕན་ཐོགས་ཆེན་པོ་རེད་བ། རེད་བ། ད་དེ་ལས་ལྷག་པ་དེ་ལས་ལྷག་པ། དཔེར་ན་ད་ལྟ་རྒྱལ་དབང་སྐུ་ཕྲེང་དྲུག་པ་རྗེས་སུ་འབྲང་མཁན་གྱི་ད་མོན་པ་དང་ང་ཚོ་བོད་པ་ད་སུ་ཡིན་ན་ང་ཚོ་ཚང་མ་ལ་དེ་གི་ཕན་ཐོགས་ག་རེ་ཡོང་གི་རེད། མ་འོངས་པ་ལ་ཕན་ཐོགས་ག་རེ་ཡོང་གི་རེད། འཆམ་མཐུན་ལ་ཕན་ཐོགས་ག་རེ་ཡོང་གི་རེད། ཤེས་བྱ་ཡོན་ཏན་སྦྱང་ཡ་ལ་ཕན་ཐོགས་ག་རེ་ཡོང་གི་རེད། རེད་བ། དེ་འདྲའི་བསམ་བློ་བཏང་ནས་ཕན་ཐོགས་ཡོང་སྟངས་ཅིག་ཐོ་ཅིག་བཀོད་དགོས་འདུག་བསམ་གྱི་འདུག་ངས་ད་ཆ་ཚང་དྲན་གྱི་མི་འདུག་ད་དེ་བས་གལ་ཆེ་བ་དེ་ལག་བསྟར་དེ་རེད། ད་རྒྱལ་དབང་སྐུ་ཕྲེང་དྲུག་པའི་གི་རྒྱལ་སྤྱིའི་ཚོགས་འདུ་ནང་ང་ཉི་མ་མང་པོ་ཕྱིན་ཡིན། བྱེད་དུས་ད་ངས་འདི་འདྲས་ཅིག་ལག་ལེན་བསྟར་གྱི་ཡིན། རྒྱལ་དབང་སྐུ་ཕྲེང་དྲུག་པའི་རྣམ་ཐར་དང་ཨ་ནི་མཁས་པ་ཚོས་བཤད་བཞག་པའི་ནང་ནས་ཐོན་བསྡད་པ་ལས་ཀ་འདི་འདྲས་ཅིག་ང་ཚོ་མོན་གྱི་ལུང་པ་ཡིན་ན་རེད། བོད་པའི་ལུང་པ་ཡིན་ན་འདི་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་ད་དེ་ཧ་ལས་གལ་ཆེན་པོ་རེད། ང་ཚོ་མང་ཆེ་བ་དེ་མ་ཤེས་པའི་དཀའ་ངལ་མ་རེད་ད། མ་བྱས་པའི་དཀའ་ངལ་རེད། མ་ཤེས་པའི་དཀའ་ངལ་ཡོད་རེད་དེ། མང་ཆེ་བ་དེ་མ་ཤེས་པ་མ་རེད། ཤེས་ད་སྲོག་གཅོད་ན་སྡིག་པ་ཡོད་རེད་ཤེས་ཀྱི་རེད་བ། རྐུ་མ་རྐུས་ན་སྡིག་པ་ཡོད་རེད་ཤེས་ཀྱི་རེད་བ། རྫུན་བཤད་ན་སྡིག་པ་ཡོད་རེད་ཤེས་ཀྱི་རེད་བ། བསམ་གི་བསམ་གི་ལ་ཡང་ད་ཨོ་ཙི་མེད་འགྲོ་བསམ་ནས་རེད་བ། ཁ་ལག་འདྲ་མི་འདྲ་མང་པོ་ཟོས་ན་གྲོད་ཁོག་ལོག་ཡོང་བ་ཤེས་ཀྱི་རེད་བ། དེ་ཡིན་ན་འདི་ད་ཞིམ་པོ་ཞིག་ཡིན་ས་རེད། ཨོ་ཙི་མེད་འགྲོ། ཟ་ཨ་ནི་གང་འཚམ་ཞིག་གྲོད་ཁོག་ལོག་ས་རེད། དེ་ནི་དཀའ་ལས་ཆེན་པོ་ཆགས་འདུག་བ། དེ་ཤེས་པ་ཙམ་གྱིས་རྩ་ནས་ཕན་གྱི་མི་འདུག་བ། ལག་ལེན་བསྟར་དགོས། ལག་ལེན་བསྟར་ཡས་ལ་སྡོམ་པ་དེ་སྲུང་དགོས་འདུག་བ། ཁྲིམས་རང་སྲུང་། སྡོམ་པ་རང་ཁུར། སྡོམ་པ་རང་སྲུང་ཁྲིམས་རང་ཁུར་ཟེར་དེ་ཏོག་ཙམ་མ་བྱས་ན་ཡོང་གི་མི་འདུག་བ། དེ་འདྲས་བྱེད་དུས་ངས་དེང་སང་གཏམ་བཤད་མང་ཆེ་ནང་ལ་འདི་བཤད་བསྡད་ཀྱི་ཡོད། ད་ཤེས་མཁན་ཚོ་དེ་ཤེས་ཀྱི་རེད་དེ། ལྷག་པར་དུ་ང་ཚོ་ཏོག་ཙམ་ལོ་གཞོན་པ་འདི་ཚོ་ཡིན་ན་སོ་སོའི་ལུང་པ་འདི་ཡར་རྒྱས་བཏང་ཡས་ལ། ཧུར་ཐག་པར་ཐག་གི་ཁོར་ཡུག་ཡིན་ན་རེད། གཙང་སྦྲ་འཕྲོད་བསྟེན་ཡིན་ན་རེད། འཆམ་མཐུན་ཡིན་ན་རེད། ཅིག་ཆ་ངེ་ཆུང་ངེ་ལ་རྩིས་བརྒྱབ་སྟེ་དེ་འདྲས་མ་ཡིན་པ་བྱས་ནས་མཉམ་རུབ་བྱས་ནས་ཡར་རྒྱས་འགྲོ་ཡས་བྱེད་ཐུབ་ན། ལུང་པ་དེ་སྲུང་སྐྱོབ་དེ་གིས་ཐུབ་ཀྱི་རེད་ད། གཞན་དག་གང་གིས་སྲུང་སྐྱོབ་ཐུབ་ཀྱི་མ་རེད་ད། དཀའ་ངལ་ཆེན་པོ་ཅིག་འཕྲད་སོང་ན། མི་ལ་རེ་དགོས་བྱུང་ན་ཁྱིའི་པགས་མི་ཟ་ལབ་རེད། མ་རེད། ཁྱི་ལ་རེ་དགོས་བྱུང་ན་ག་རེ་ཟེར། རེ་དགོས་བྱུང་ན་དགོངས་དག་མི་ལ་མ་རེད། རེ་དགོས་བྱུང་ན་ཁྱིའི་པགས་མི་ཟ། རེ་དགོས་དུས་ཁྱི་ལ་པགས་སྤྲད་ན་ཁོ་སྣ་གཉེར་ཟེར་བྱས་ཟ་རོགས་བྱེད་ཀྱི་མ་རེད། རེད་བ། ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལ་གཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་འདུག་བ། རང་གིས་མ་འཇོན་ན་སུ་ལ་རེ་དགོས་བྱུང་ན་ཁག་པོ་རེད་ད་ཟེར་གྱི་འདུག་བ། རེད་བ། བྱས་དུས་དེ་འདྲ་ཡིན་དུས་ང་ཚོ་བོད་པའི་གནས་སྟངས་ལ་བརྟེན་ནས་བོད་པའི་གནས་སྟངས་ཀྱིས་ནོར་འཁྲུལ་མང་པོ་བཏང་ཡོད་རེད། དེ་ཚོ་བསམ་བློ་བཏང་ནས་ཁྱེད་རང་ཚོ་གིས་འདིའི་ནོར་འཁྲུལ་དེ་ཚོ་མ་ཤོར་བ་བྱས་ནས་ད་ལྟ་ནས་ཡག་པོ་ཚགས་ཚུད་པའི་ནང་ཁུལ་ལ་འཆམ་པོ་བྱས་དེ་འདྲས་ཀྱི་ད་རྡོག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 ་བསྒྲིལ་ན་ད་ཆོས་ཉམས་ལེན་ཟེར་ན་རེད། དེའི་སྒང་ལ་སླེབས་ཡོང་གི་རེད། འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་བྱེད་ཡས་དང་ཨེ་ནི་ཚེ་འདི་ལ་བདེ་སྐྱིད་ཡོད་དེ་ངས་ཕྱི་མ་ལ་བདེ་སྐྱིད་ཡོད་དེ་ངས་དེ་འདྲས་ཅིག་བཟོ་དགོས་རེད་མ་གཏོགས་ཀྱི་ཁ་ཐུག་ཁ་ཐུག་གི་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་བྱེད་ཡས་དེ་ཚོ་གཅིག་ག་མེད་པ་བྱས། ཨེ་ནི་མ་དགོས་པའི་ཐར་པ་ཐམས་ཅད་མཁྱེན་པ་ཐོབ་པར་ཤོག་ཟེར། རྒྱ་གར་སྐད་མ་གསུངས་ན་ནག་ལི་རེད་ནག་ལི། मुंह में राम बगल में छुरी। वो काम नहीं चलेगा। དངོས་གནས། དེ་ང་ཤ་ཚ་བྱས་ནས་ཞུ་གི་ཡོད་ད། སོ་ཁྱེད་ན་སྐར་མ་5་ཞིག་ལབ་ཅིག་རྒྱག་རོགས་བྱེད། ང་ཚོ་དགེ་རྒན་མང་པོ་ཅིག་དེ་སླེབས་དེ་ཐུགས་རྗེ་ཆེ། དབུ་མ་400་པའི་ནང་ལོགས་ལ་འདི་འདྲས་ཅིག་ཡོད་རེད། དེ་ལ་ཕན་འདོད་བླ་མ་ཡིས། སློབ་མ་ལ་ནི་སྲི་ཞུ་བྱ། གང་ཕྱིར་དེ་ཕན་མི་ཤེས་པ། ཨ་ནི་དེ་ཕྱིར་སློབ་མ་ཞེས་བྱའོ་ཟེར་གྱི་ཡོད་རེད། དེ་ག་རེ་ཟེར་དགོས་ཟེར་ན། ད་བླ་མ་ཟེར་ན་རེད། དགེ་རྒན་ཟེར་ན་རེད་དེ། དེ་ལ་ཕན་འདོད་ཟེར་ན་སློབ་ཕྲུག་དེ་ལ་ཕན་འདོད་ཕན་ཐོགས་བྱེད་ཡས་ཀྱི། ཁོས་ཀྱི་དཔལ་འབྱོར་ཡིན་ན་རེད། ཁོས་ཀྱི་ལུས་ཀྱི་བདེ་ཐང་ཡིན་ན་རེད། ཁོའི་བསམ་བློའི་བདེ་ཐང་ཡིན་ན་རེད། དེ་ལ་ཕན་འདོད་ཅིག་དགོས་རེད་ཟེར་དགོས་རེད། དེ་ལ་ཕན་འདོད་བླ་མ་ཡིས་ཟེར་དུས་ད་བླ་མ་དགེ་རྒན་ག་རེ་བྱས་ན་འགྲིག་དགོས་ཀྱི་རེད། དེ་འདྲ་ཅིག་དགོས་ཀྱི་རེད། དེ་འདྲའི་ཕན་པའི་གི་འདོད་པ་དང་ཀུན་སློང་ཅིག་ཡོད་པ་ཡིན་ཙང་ཨེ་ནི་དགེ་རྒན་དེ་གིས་ད་ང་དགེ་ཕྲུག་ལས་མཐོ་བ་འདྲ་ཅིག་ཡིན། ཁོ་ཚོ་ངས་ག་རེ་བྱེད་བྱེད་འདྲ་བོ་ཅིག་རེད། དེ་འདྲས་མ་ཡིན་པ་བྱས་ནས་དེ་ལ་ཕན་འདོད་བླ་མ་ཡིས་སློབ་མ་ལ་ནི་སྲི་ཞུ་བྱ་ཟེར་ཏེ་སློབ་མས་ཀྱི་ཞབས་ཕྱི་ཞུ་དགོས་རེད་ཟེར་བ་རེད། ལྷག་པར་དུ་ལོ་ཆུང་ཆུང་དེ་ཚོ་ཡིན་ན་ཨེ་ནི་བསམ་བློ་བཏང་སྟངས་དང་ག་རེ་ཐོག་ནས་ཤེས་ཀྱི་མེད་དུས་དེ་ལ་བརྩེ་སེམས་བྱས་ནས་བདག་པོ་རྒྱག་དགོས་རེད་ཟེར་དགོས་རེད། སློབ་མ་ལ་སྲི་ཞུ་བྱ། ག་རེ་ཟེར་ན། གང་ཕྱིར་དེ་ཕན་མི་ཤེས་པ། དེ་ཕྱིར་སློབ་མ་ཞེས་བྱ་བ་ཟེར་དུས། སློབ་མ་དེ་དགེ་རྒན་ལ་ལྟོས་པའི་སློབ་མ་དེ་གིས་ཁོ་རང་ལ་ཕན་ཐོགས་པ་ག་རེ་རེད། ཕན་མ་ཐོགས་པ་ག་རེ་རེད། དེ་ཚོ་ཤེས་ཀྱི་ཡོད་མ་རེད། གང་ཕྱིར་དེ་ཕན་མི་ཤེས་པ། ཤེས་ཀྱི་མེད་ཙང་ནི་ཁོ་སློབ་དགོས་མཁན་སློབ་མ་ཟེར་མིང་ཁོ་རང་བཏགས་ཡས་འདུག་སེ་བཏགས་རེད་བ། ཟེར་གྱི་འདུག་བ། དེ་འདྲ་ཅིག་བསམ་བློ་བཏང་ནས་བྱས་ཅིག་ད་དེ་ཡོད་རེད་བསམ་གྱི་འདུག་གཉིས་པ་དེ། ད་དགོང་ང་ཡ་གི་ག་རེ་ཟེར་དགོས་རེད། དེ་དགོན་པ་ལ་ཅིག་གྲྭ་ཕྲུག་དེ་ཚོ་ལ་ཅིག་བཤད་ཤོག་ཟེར་དུས་ངས་བཤད་བྱུང་། དགེ་རྒན་ཟེར་མཁན་དེ་ག་དུས་ཡིན་ན་ཡང་ལ་འབར་བསྡད་མཁན་འདྲ་བོ་ཅིག་དགོས་རེད། ཡང་ལ་འབར་བསྡད་མཁན་གཅིག་གིས་ཡང་ལ་མ་འབར་མཁན་དེ་ལ་གཏུག་ན་སྤར་ཐུབ་ཀྱི་རེད་བ། ཡང་ལ་གཉིས་ཁོ་རང་འབར་གྱི་མེད་ན་ཁོ་གཉིས་ག་ཚོད་གཏུག་ན་འབར་ཡས་གང་ཡང་མེད་བ། འོ་དེ་འདྲ་བྱེད་དུས་དགེ་རྒན་དེ་ག་དུས་ཡིན་ན་སློབ་ཚན་འདི་ཚོ་གྲ་སྒྲིག་བྱས་ཤེས་ཀྱི་ཡོད་མདོག་མདོག་མ་བྱས་བྱས། ད་ཁོ་ཚོས་ད་གས་དྲི་བ་བཏང་ཡས་ཟེར་ཡོད་མ་རེད། ཤེས་ཀྱི་མ་རེད་ཟེར་མ་བྱས་བྱས་སོ་སོ་གིས་གྲ་སྒྲིག་བྱས་ན་སོ་སོ་ཡར་རྒྱས་འགྲོ་བ། སློབ་མ་ལ་ཕན་ཐོགས་པོ་བསླབ་ཐུབ་པ་འདི་གཅིག་དགོས་རེད། དེ་ནས་བསླབ་པའི་སྐབས་ལ་བསླབ་མ་ཐུབ་པ་དང་སྤུ་གུ་གིས་དྲི་བ་བཏང་ཡོང་དུས་མ་ཤེས་པ་དེ་འདྲ་ཡོད་ན་འདི་རྩ་ནས་ཤེས་མ་སོང་། ངས་སང་ཉིན་ཡང་བསྐྱར་ཐབས་ཤེས་བྱས་ནས་ཡོང་གི་ཡིན་ད་ཟེར་དེ་འདྲས་ཅིག་འབད་བརྩོན་བྱེད་མཁན་ཅིག་དགོས་རེད་མ་གཏོགས་ཀྱི། ཁ་བཙུམ་དྲི་བ་འདྲ་མི་འདྲ་བཏང་མ་ཡོང་ཟེར་མཁན་འདྲ་བོ་དེ་འདྲས་ལབ་ནས་མགོ་ལྕག་གཞུས་ནས་བསྡད་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། གསུམ་པ་དེ། སློབ་ཕྲུག་ནང་སློབ་ཕྲུག་གིས་ག་རེ་ཤེས་ཀྱི་མི་འདུག་བལྟས་ནས་ཨ་ནི་ཤེས་ཀྱི་མེད་པ་དེ་ལ་དྲི་བ་དེ་བཏང་ནས་ཁྱོད་འདི་ཡང་ཤེས་ཀྱི་མི་འདུག་ལྐུགས་པ། འདི་ཡང་ཤེས་ཀྱི་མི་འདུག་གླེན་པ། དེ་འདྲས་སེ་བཀའ་བཀྱོན་བཏང་མ་བསྡད་པ་བྱས་ནས། ཁོ་ལ་ནུས་པ་ག་རེ་འདུག་དམིགས་བསལ་གྱི་སློབ་ཕྲུག་དེ་ལ་ནུས་པ་ག་རེ་འདུག་འདི་བལྟས་ནས་ནུས་པ་འདི་དེ་ནས་དེ་ལས་གོང་དུ་སད་ཐུབ་ཡས། ཁོ་རྩེད་མོ་རྩེ་ཡས་ཀྱི་ནུས་པ་ཡོད་ན་འདྲ། སློབ་གཉེར་བྱེད་ཡས་ཀྱི་ནུས་པ་ཡོད་ན་འདྲ། གཞས་བཏང་ཡས་ཀྱི་ནུས་པ་ཡོད་ན་འདྲ། ཁོ་ལ་དམིགས་བསལ་གྱི་ནུས་པ་ཡོད་པ་དེ་ངོས་ཟིན་པ་བྱས་ནས་ནུས་པ་དེ་གོང་མཐོར་བཏང་ཡས་ལ་རོགས་པ་བྱས་དེ་འདྲས་ཅིག་དགོས་རེད། འདི་གལ་ཆེན་པོ་རེད། དེ་འདྲས་མ་བྱས་པ་ཡིན་ན་ད་ལྟ་ང་ཚོ་ཨའིན་སི་ཊན་གྱི་སྐད་ཆ་ཅིག་ཡོད་རེད། ཨའིན་སི་ཊན་ཟེར་འདི་ད་ཚན་རིག་པ་སྐད་གྲགས་ཆེན་པོ་རེད་བ། ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། These days, teachers bring havoc in the life of the children. They always ask what they don't know. They never encourage what they know and what is their potential. དེ་དཔེ་གལ་ཆེན་པོ་རེད། རེད་བ། འོ་དེ་བྱེད་དུས་ད་དེ་འདྲས་ཀྱི་ད་མང་པོ་བཤད་ཡས་ཡོད་རེད་དེ། ད་ང་ཚོ་ཡང་དེ་ཞིབ་ཅིག་བཤད་ཀྱི་དེ་ལན་པོ་ཟེར་མཁན་མི་འདུག་བ། གཞན་དག་ཁྱེད་རང་ཚོ་དགེ་རྒན་ཁ་ཤས་གཞན་དག་མང་པོ་ཡོད་དུས། འོ་དེ་འདྲས་རེད། ད་གང་ལྟར་ཀུན་སློང་དེ་ཕན་འདོད་ཅིག་བྱས། ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། དགེ་བའི་བཤེས་གཉེན་གྱི་ཁྱད་ཆོས་དེ་དྲངས་ཡོང་དུས་ཁྱད་ཆོས་10་ཙམ་ཅིག་དྲངས་ཡོང་གི་རེད། དེ་ནང་ལ་གལ་ཆེ་ཤོས་གཅིག་སློབ་མ་དེ་ལ་བརྩེ་བ་ཡོད་དེ་ངེས་ཅིག་བྱེད། རེད་བ། ཨ་ནི་དེའི་སྒང་ལ་སློབ་སྦྱོང་དེ་དགེ་ཕྲུག་ལས་དྲག་ག་ཅིག་དགོས་རེད། དེ་མིན་ན་བསླབ་ཤེས་ཀྱི་མ་རེད་བ། ཨ་ནི་དེའི་སྒང་ལ་སློབ་ཕྲུག་ལ་རོགས་པ་བྱེད་ལ་ཏོག་ཙམ་དཀའ་ལས་རྒྱབ་མཁན་ཅིག་དགོས་རེད། འདི་གསུམ་ཚང་དགོས་རེད། ད་མདོར་བསྡུས་ན། ཐུགས་རྗེ་ཆེ།